རང་བོད་རིགས་ལ་དགའ་པོ་ཞེ་པོ་ཡོད་རེད། ང་རང་ཚོ་མི་རིགས་ལ། ད་ངས་ལོ་རྒྱུས་དངོས་ཡོད་ཅིག་བཤད་ཀྱི་ཡིན་ད། སྐད་ཆ་ཚིག་གཉིས་བཤད་ན་འགྲིག་གི་རེད་པས། སྐད་ཆ་བཤད་ན་འགྲིག་གི་རེད། འདི་ན་ཡར་ལྟ་དགོས་རེད་བ་ལ། འདི་ན་ཡར་ལྟ་དགོས་རེད། ང་ཚོ་གི། ཁྱེད་རང་གི། རྒྱལ་ཁབ་སྲིད་ཇུས་དང་མཐུན་པའི་སྒང་ནས་ཨ་ནི་སྐད་ཆ་དེ་འདྲ་ཅིག་གསུངས་མཛད་དགོས་ད་ལྟ་ག་འདྲ་དེ་ཡོད་རེད་བ། དེ་མ་གཏོགས་ཁ་རུ་འོ་ལེ། ཤའོ་དེ་ཤའོ་དེ། ད་འདི་འདྲ་ཟེར་ཤག་ས་ཆ་དེ་ལ་ད་ལྟ་མང་ཆེ་བོད་པ་རྐྱང་རྐྱང་རེད་འདུག་ཨ། ཡ། སྤུ་གུ། ངས་དེ། ཐད་གཏོང་སྒོ་རྒྱག་ཚར་འགྲོ་འདུག་སྐུ་ཚེ་རིང་སྤུ་གུ་དེ། ཡོད་མ་རེད་ད། ཁོ་རང་ཁ་སང་ནས་ཁྲེང་ཏུའུ་ལ་སླེབས་ཡ་སླེབས་རེད། ལགས་སོ། ང་ཡིན་ནའི་མང་ཆེ་ཕོ་པ་བ་བློ་མཐུན་ཡོད་སའི་ས་ཆ་དེ་བ་དེ་རེད་བ། སྐྱིད་པོ་སྤྲང་མོ་མི་འདུག་ཟེར་གྱི་འདུག་ཨོ་ལགས། ད་རིང་དེ་ང་ཚོ་དེ་བོད་པ་ཡོད་སའི་ས་ཆ་སླེབས་དུས་དགའ་པོ་ཞེ་པོ་ཅིག་བྱས་བྱས། རང་དབང་མེད་པར་ཟ་ཁང་ནང་ལ་ད་རང་གིས་ང་བོད་པ་ཡིན་པའི་བསོད་ནམས་ཆེ་ཟེར། ང་སྐྱེས་ས་ས་ཆ་ནོར་མི་འདུག་ཨ་ནི་དགའ་མདོག་ཞེ་པོ་ཅིག་བྱས་བྱས་གཞས་བཏང་སོང་། མོ་རང་གིས་དེ་བཏང་སོང་། ད་ད་ལྟ་དེ་ངས་ས་ཆ་སྒོར་གཞས་འཁྲབ་ས་དེ་ཁྲིད་ཡོང་དུས་ཙམ་པ་ཨ་ནི་ཁྱེད་རང་མཐོང་བ་རེད་བ་ལ། དེ་ཁ་སང་ང་ཚོ་བོད་ཡིག་ད་དེ་སྐད་ཆ་བཤད་མཁན་བུ་མོ་དེ་ག་རེ་ཟེར་མིང་ལ་ང་བརྗེད་སོང་། དེ་བོད་ཡིག་ཐོག་ལ་ཡ་བསམ་གཏན་ག་རེ་ཟེར་རེད། ད་བརྗེད་སོང་། ད་ཁོ་རང་གི་ཨོ་དེ་ལ་ཚའེ་ཧྥང་ཅན་དེར་བྱས། ད་ང་དེ་གཞས་ཅིག་ཧ་ཅང་བཏང་འདོད་ཆེན་པོ་འདུག་ད་མོ་རང་རང་སོ་སོ་གི་ག་རེ་ཟེར་རེད། སེམས་ནང་ལ་དགའ་ཚོར་དང་ཅིག་གི་ད་མི་རིགས་སོ་སོ་གི་མི་རིགས་གཅིག་པ་བྱས་པ་རྐྱང་རྐྱང་ཐུག་རེད་པ། འོ་དེ་གི་ཨ་ནི་དགའ་ཚོར་ཚད་མེད་བྱུང་། ཁྱེད་རང་ཐུག་བྱས་གཞས་ཅིག་བཏང་འདོད་བྱུང་ཟེར་གི། ལགས་སོ། འོ་དེ་མོ་རང་རང་གི་དེ་བྱས་ཡ་རེད། ཨོ་ཆེད་བཏང་ཡོང་གི་རེད་བ། ཆིང་ཁྲང་བཏང་ཡ་རེད། ཆེད་རེད་བ། ཆེད་རེད། ལགས་སོ་ལགས་སོ། ཡ་ཁོང་རྣམ་པ་ཚོ་ཐལ་མོ་ཅིག་གནང་དང་། ཨོ་ལེ། ཨོ་ཡ། ཤི་ཡིན་ད་ཁོང་ཡིན། ཁོ་རང་ཡིན། ཁོ་རང་ཡིན་ན་སྤུ་གུ་དེ་ཐང་ལ་བཞག་གི་འདུག་ཁོ་ཡང་ན་ཁོང་སྤྲད་གི་འདུག་སྤུ་གུ་ཅི་ཟེར་ཁོང་གི། ཁྱི་མ་ཟེར། ཨོ་ཡ། གེ་ཡོད་མ་རེད་ལ། ཨོ་ལེ། ཨ་ནི། རང་། ལྷ་ས་ནས་རེད་བ། ལྷོ་ཁ་ནས་རེད། ལྷོ་ཁ་ནས་རེད་བ། ཨོ་ལགས་སོ་ལགས་སོ། ཡ་ཁོང་རྣམ་གཉིས་ཕྱག་ལ་ཡ་ཚང་མ་ཐལ་མོ་ཅིག་གནང་དང་དེ་འདྲ་ཅིག་ཨོ་ལེ། སྐད་ཆ་ཐག་གཅོད་བྱས་བྱས་བཏང་ཤོག་ཨ། ངོ་ཚང་མ་རང་རང་དེ་རེད། ད་ཡང་གང་བཞག་དགོས་ན་བཞག་ཡོང་། ཁྱེད་རྣམ་པ་བཞག་དགོས་ན་བཞག་ཡོང་། ཨོ་ཡ་ཞུ་ཡ་ཞུ། ང་འདི་ནས་གཞས་འདི་པི་ཀའི་བཞག་རོགས་གནང་། ལགས་སོ་ལགས་སོ། བཞག་ཡོང་གནང་ད་མེད། ཀུ་རེ་གི་འདི་བཞག་ཡ་ཡོད་རེད། གང་ས། ག་རེ་ཟེར། བཏང་སོ། དེ་གཞས་བཞག་དགོས་ན་དཀའ་ལས་འདྲ། དེ་བྱས་ན་བརྙན་བཏང་ན། དེ་ཁ་པར་ནང་འདི་ད་ལྟ་སྒྲ་སྒམ་འདི་ན་ཁེལ་མེད། འདི་ན་ནང་ལོགས་ལ་བཞག་ཡོད། སང་ཉིན་རྗེས་མ་སླེབས་ཡོང་ཆོག་རེད་བ། ཁྱེད་འདི་ན་རྟག་པར་བཞུགས་འདུག་རེད་བ། ལེགས་མ་རེད། ལེགས་མ་རེད། ད་དེ་རེ་ཞིག་ལས་ན། ལགས་སོ་ལགས་སོ། རེད་རེད་རེད། ད་འདི་འདྲ་ཁ་པར་བྱས་དེ་འདྲ་བྱས་བསྡད་ཀྱི་ན་ཁྱེད་འགྲིག་རེད། ཕན་ཚུན་དགོས་མ་རེད་རང་། ཨོ་ཐད་ཀར་བླངས་ཀྱི་ན་འགྲིག་ཚིག་ཡག་པོ་བཤད་ན་ཡོད་རེད། གཞས་དེ་ཚིག་ཡག་པོ་ཡོད་རེད། སྐད་ཡོད་བྱེད་ནས་ནི་རྣམ་དག་གོ་ཅིག་དགོས་ཀྱི་མ་རེད་བ། ང་སྐད་ཡག་པོ་ཡོད། སྐད་ཡག་པོ་འདུག་འདི་ཡག་པོ་འདུག་ཡག་པོ་འདུག་བཀའ་དྲིན་ཆེ། ཁུ་བའི་ཡུལ་ལ་གྲི་པོ་ཟེར་ནས་མང་པོ་ཅིག་རྒྱག་རོགས་བྱེད། ཡང་འདི་དོ་དམ་པ་གི་སྐད་གོ་མ་རེད་བས། ཀོང་ཧྥང་གི་སྐད་གོ་མ་རེད་ད། པ་ལ་དེ་གོ་བརྡ་འཕྲོད་གི་རེད་ད། ཨོ་ལེ། ད་ཡང་ང་ཚོ་འདི་ཉི་མ་རྟག་པ་བཞིན་ལྟ་གི་རེད། འདི་ནི་ཧྲི་པའི་ཟེར་གི་རེད་བ། རྒྱ་འདི་འདྲ་བྱེད་གི་རེད། ཀོང་ཧྥང་གི་ཡང་འདི་འདྲ་བྱེད་རྒྱ་ནི་ཕན་ཐོགས་ཡོད་རེད། ལགས་སོ་ལགས་སོ། ད་ནང་འདྲ་ཡོད་མ་རེད། ཡ་ཡ་ཡ། ཨ་ནི་ཁོང་གི་གླུ་དེ་མིང་ག་རེ་ཟེར། ད་ང་བརྗེད་ཤག་ད་དེ་གླུ་དེ་བརྗེད་ཤག་ཨེ། གླུ་མིང་ཁོང་རྣམ་པ་ཚོ་རྒན་མི་འདུག་དེ་དེ། ངའི་ཁ་པར་ནང་ཡོད། བརྗེད་ཆོག་གི། ཅི་ཞིག་ཡིན་རང་། ཨོ་དེ་ཡིན། འདི་མ་རེད། མ་རེད་མ་རེད། ད་འདུག་སེ་གསུངས་ན་ག་རེ་ཟེར་ལ། བརྩེ་བའི་ཡུལ་ཞིག་བསམ་བྱས་ཡོང་བ་ཡིན། ལགས་སོ་ལགས་སོ། ཡ་ཡ་ཡ། དེ་རེད་ཟེར། ཨོ་ད་འགྲིག་དེ་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་ལ་དེ། མི་དེ་དེ། འཚམས་འདྲི་ཅིག་ཞུས་དང་། རྒྱ་ཡིག་སྒང་ནས་ཞུས་ན་འགྲིག་རེད། རྒྱ་སྐད་སྒང་ནས། ང་རྒྱ་སྐད་རྒྱག་ཤེས་མེད། ཨོ་ཤིམ་བོད་སྐད་སྒང་ནས་བརྒྱབ་ན་འགྲིག་རེད། ཡང་ཀོང་ཧྥང་ལ་ཟེར་གི་ཡོང་། ལགས་སོ་ལགས། ད་ང་ག་འདྲ་ཟེར་ན་རེད། ང་རང་ཕ་ཡུལ་ལྷོ་ཁ་ནས་ཡིན་ལགས། ད་རེས་ཁྲེང་ཏུའུ་ལ་སླེབས་པ་དང་པོ་ཡིན། ཨ་ནི། ད་ཁྱོད་རྒན་མི་དགོས་ཨེ། ཧ་གོ་དེ་བཙན་བ་ལགས། བཙན་བ་ལགས། དེ་ངོ་ཚ་གི་མ་རེད་ད། ངོ་མ་ཚ་ཁོང་འདི་ན་ལ་ཡོང་ར་ད། རེད། དངོས་གནས་ཁོང་དཔེ་མི་སྲིད་པ་ཧ་ལས་དགོས་ཡ་ཅིག་རེད་འདུག་བ། ཨ་ནི་ཚང་མ་གི་ཐལ་མོ་ཡང་ནས་ཡང་དུ་ཅིག་ཐེབས་དང་། དེ་རིང་གནམ་གཤིས་གྲང་མོ་འདུག་བ། ཚང་མ་སྐྱིད་པོ་ཡོང་འགྲོ་གི་རེད་བ། འོ་ལེ། ངས་དང་པོ་དེ་ལ་ད་ང་ཚོ་དེ་ལ་ཡོད་དེ་རྒྱ་མི་ལུང་པ་ལ་བཞུགས་གནང་ཡོད་པའི་བོད་རིགས་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ད་ག་རེ་ཟེར་དགོས་རེད། བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དངོས་གནས་སོ་ནམ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཁོང་རྣམ་པ་ཚོ་གི་ཞུ་གི་ཟེར་བ་ཅེས། སོ་ནམ་ལོ་གསར་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཨ་ནི་ང་ད་རེས་རྒན་ལགས་མཉམ་དུ་འགྲན་བསྡུར་ལ་ཡོང་རྗེས། མི་བཟང་ངན་དབྱེ་བ་ཞེ་པོ་ཆོད་སོང་དངོས་གནས། ཨ་ནི་སེམས་ནང་ལ་བློ་སོབས་མང་པོ་ཞིག་ཐེབས་བྱུང་། ང་མི་ཚེ་ཞིག་ཨ་ནི་ང་རང་ད་བོད་པ་ཞིག་ཡིན་པའི་དངོས་གནས་སེམས་ནང་ལ་དགའ་མོ་ཞེ་པོ་ཚོར་གི་འདུག་དངོས་གནས་ཡིན་ད། གང་ཡིན་ཟེར་ན། ང་མི་ཚེ་ཞིག་ད་ག་འདྲ་ཞིག་སེམས་ལྷོད་ལྷོད་ཡོད། བོད་པ་ཟེར་ཡ་དེ་སེམས་ནང་ལ་མ་མཐའ་ས་ལས་བྱམས་དང་བརྩེ་བ་ཟེར་གྱི་ཧ་གོ་གི་ཡོད་རེད། དངོས་གནས་ཡིན། ང་སྐད་ཆ་ཆུང་པོ་ཡིན། ཡ་ཡ་ཡ། ཡ་ཚང་མ་སོ་ནམ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཡིན། ཐལ་མོ་གནང་རོགས་གྱིས་ཚང་མས། འོ་ལེ། ཐད་གཏོང་ནང་ཡོད་མཁན་ཆ་ཚང་གི་ཐལ་མོ་ཡིན་ད། གནད་འགག་ཡོད་མ་རེད། གནད་འགག་སྐོར་གྱི་མེད་པ། ང་ཚོ་ལས་སླ་བོ་ཡིན་ཨ། དེ་ག་ཡང་ཡང་སྒང་ནས་ཡིན་ཨ། ལྷུག་ལྷུག་ཡིན། གནད་འགག་ཡོད་མ་རེད་པ། ཁོང་རྣམ་པ་ཚོ་དེ་ལྷུག་ལྷུག་ཡིན་ཨ། འོ་ཡ། ང་སྐད་ཆ་བཤད་དེ། དེ་ནས་ཨ་འདྲས་ཟེར་ད། ང་ཚོ་གི་བོད་རིགས་དང་འདི་ཚོ་ཡིན་ན་འཆམ་མཐུན་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་དེ་ནས་ཡིན་ན། སྤྱི་ལ་ཡག་པོ་བྱེད་ན་སྤྱི་ལ་ཕྲག་དོག་བྱེད་ཡ་དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་དངོས་གནས་ཡིན། ཆ་ཚང་ཡག་པོ་ཡོང་ཡ་ཆེད་དུ་ཚང་མས། ལ་གླུ་ལེན་གི་ར། ལགས་སོ་ལགས་སོ། ཨ་ནི་ཁྱེད་རང་རྣམ་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཕན་ཚུན་འཆམ་པོ་བྱེད་ཤོག་དངོས་གནས། ཨ་ནི་ག་རེ་ཟེར། རང་མི་རིགས་ཀྱི་སྐད་ཡིག་བརྗེད་མ་དགོས་ཡ། ཨ་ནི་ད་ལྟ་འདི། ཧུ་བའི་ཡུལ་ལ་གྲི་པོ་ཟེར་མང་པོ་ཅིག་རྒྱག་རོགས་བྱ། ཁོང་གི་དེ་རིང་གླུ་གི་སྒྱུ་རྩལ་དེ་ངོམ་ཡོང་གི་འདུག་ཁོང་འདྲ་ཡིན་ན་དངོས་གནས་ཚོར་བ་དཔེ་མི་སྲིད་པ་མི་འདྲ་བ་དེ་འདྲའི་ཐེབས་མཁན་གྱི་གླུ་མ་ཅིག་རེད་འདུག་བ། འོ་ལེ། དེ་འདྲ་རེད་ཤག་ཨ་ནི་ཚང་མས་ད་དུང་ཐལ་མོ་ཅིག་གནང་རོགས་གྱིས་ད། འོ་ལེ། ཚང་མ་སྤྲོ་དགོས་བྱེད་དེ་རེད་བ། ལགས་སོ། བཀའ་དྲིན་ཆེ། འོ་ལེ། ད་ང་སྐད་ཆ་མང་པོ་ཞེ་པོ་ཞིག་མེད། རེད། གླུ་དེ་བཏང་། སྐད་ཆ་གསུང་གི་མང་པོ་འདུག་ད་དེ་ག་ལེ་ང་ཚོ་བྱེད་ཆོག་ར། འདི་ད་ལྟ་གླུ་ཡག་པོ་བྱེད། འོ་ལེ། ད་སོང་སོང་ཨ། ཁོང་གི་ཕ་བྱེད་པ་བྱེད་དེ། ཁ་པར་ཁ་པར་ཤེས་འདུག་འོ་ལེ། འོ་ཡ། ཨ་ནི་ཐད་ཀར་ཡིན་པ། ཁོང་གིས་གཞས་བཏང་ཡོང་ཟེར། སྤུ་གུ་དེ་ཁོང་བདག་པོ་ཡག་པོ་རྒྱག་རོགས་གྱིས་དང་མ་གཏོགས་ཡང་། འོ་ལེ། ད་བཏང་ཡིན་པ། ལགས་སོ། ང་མོ་ཆུ་རྒྱུད་ལ་རི་མགོ་ལ་ནི་ཆུ་མོ་གངས་རི་ཅི་རི། ཆུ་མོ་སོ་སོ་ལ་ཐེ་རྒྱང་རྫོང་ས་རྒྱང་མཚོ་ཅི་རི། ཆུ་མོ་སོ་སོ་ལ་ཐེ་རྒྱང་རྫོང་ས་རྒྱང་མཚོ་ཅི་རི། ད་ཤི་གངས་རི་ལ་དཀར་པོ་ལ་ནི་ཧི་མ་ལ་ཡུལ་རི་རྒྱུད། དེ་དེ་ཤིང་གི་ལ་གྲོགས་པོ་ལ་གངས་འགྲོ་དཀར་པོའི་མི་རྒྱུད། དེ་དེ་ཤིང་གི་ལ་གྲོགས་པོ་ལ་གངས་འགྲོ་དཀར་པོའི་མི་རྒྱུད། དེ་དེ་ལ་ཤིང་གི་ལ་གྲོགས་པོ་གངས་འགྲོ་དཀར་པོའི་མི་རྒྱུད། དེ་དེ་ལ་ཤིང་གི་ལ་གྲོགས་པོ་གངས་འགྲོ་དཀར་པོའི་མི་རྒྱུད། བཀྲ་ཤིས་བདེ་ལེགས། ཨ་ནི་བཀའ་དྲིན་ཆེ། ལགས་སོ་ལགས་སོ། ཡ། ཁོང་རྣམ་པ་ཚོས་ཡང་བསྐྱར་རང་ཟེར་ད་གི། ཡང་བསྐྱར་གླུ་ག་རེ་བླངས་ན་འགྲིག་རེད་བ། ག་རེ་ལེན། ག་རེ་ལེན་གོ། ངས་གཞས་གཅིག་བཏང་གི། ག་རེ་ཡིན། ཟླ་སྒྲོན་ལགས་གཞས་རེད། ལགས་སོ་ལགས་སོ། རེད་རེད་རེད། ཨོ་ཡ། ཡ་ཨ་ནི་ཁོང་གི་གླུ་དེ་འདྲ་ཅིག་ལེན་ཡོང་གི་ཡིན། སྐད་འཇམ་པོ་མེད་པ་ག་ད་ཞིག་མི་འདུག་གནད་འགག་ཡོད་མ་རེད་ད། སྐད་ཡག་པོ་འདུག་སེམས་ལྷོད་ལྷོད་བྱེད་ད་ད་འགྲིག་འདུག་ཡག་པོ་ད། སྐད་ཤུགས་ཆེན་མོའི་ངང་བཏང་ཆོག་ཨ། རེད། ཨོ་ཡ། རང་གི་སེམས་ཀྱི་རྐྱང་རྐྱང་རེད། མཛེས་པའི་ཡུལ་ཞིག་ལ་བསམ་ནས། ལྷ་ཡུལ་ཕྱོགས་ལ་ནི་ཕྱིན་པས། རྣམ་རྒྱལ་ལྷ་མོ་ལ་ཁོང་གིས་ཞབས་པད་ཡུལ་ལ་བྲིས་བྱུང་། རྣམ་རྒྱལ་ལྷ་མོ་ལ་ཁོང་གིས་ཞབས་པད་ཡུལ་ལ་བྲིས་བྱུང་། རི་ཡི་རྩི་སྦྲང་སོགས། གཤིན་རྗེ་ད་ཆོས་བྱ། དེ་འདྲའི་མཛེས་པའི་ཡུལ་ལ་བཞུགས་རྒྱུ་བྱུང་ན་ལ་བསམ་བྱུང་། དེ་འདྲའི་མཛེས་པའི་ཡུལ་ལ་བཞུགས་རྒྱུ་བྱུང་ན་ལ་བསམ་བྱུང་། རིན་ཆེན་ནོར་བུ་ལ་བསམ་ནས། ལྷ་ཡུལ་ཕྱོགས་ལ་ནི་ཕྱིན་པས། རྣམ་རྒྱལ་ལྷ་མོ་ལ་ཁོང་གིས་ཞབས་པད་ཡུལ་ལ་བྲིས་བྱུང་། རྣམ་རྒྱལ་ལྷ་མོ་ལ་ཁོང་གིས་ཞབས་པད་ཡུལ་ལ་བྲིས་བྱུང་། ཤིང་ནགས་མོ་རྟ་ལ་མེད་པ། ལྕགས་རི་རྒྱལ་མཚན་ལ་འཛོམས་པ། རི་ལུང་མེད་པའི་ལ་གི་ནས་ས་གཞི་འདི་གི་གང་དུ། དེ་འདྲའི་ནོར་བུའི་ཡུལ་ལ་བཞུགས་རྒྱུ་བྱུང་ན་ལ་བསམ་བྱུང་། དེ་འདྲའི་ནོར་བུའི་ཡུལ་ལ་བཞུགས་རྒྱུ་བྱུང་ན་ལ་བསམ་བྱུང་། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཨོ། དཔེ་མི་སྲིད་པ་ཡག་པོ་བླངས་སོང་། དེ་ལྷ་སའི་དམངས་གཞས་ལེན་ཤེས། འདི་ང་འདི་མི་ཤེས། ཨོ་ཡ། ད་དཔེ་ཡག་པོ་ལེན་ཤེས་ཀྱི་འདུག་བ་ཁོང་གིས། ཨ་ནི་དེ་ཙམ་བྱས་རེད་བ། དེ་ང་ཚོ་ཡང་རྗེས་མ་གོ་སྐབས་བྱུང་གི་རེད་བ། རེད་རེད་རེད། མོ་རང་ཨེ། ཨོ་མོ་རང་ཡིན་ཡ། ས་ཕེ་གོ་མི་འདུག་ཨོ་ཡ། རྒན་ཁྱེད་འདི་ལག་རྟགས་རེད་འདུག་ལྕགས་རི་འཛིན་རྡོ་རྗེ་ལྕགས་རྒྱལ་པོ་རེད་བ། ཨོ་ལེ། ཨོ་ཡ། འདི་ན་ཡིན། འདི་ན་ཡིན། ཡ། འདི་ནི་མ་ཁྱེད་རྣམ་པ་ཚོ་རྒྱ་ཆེ་ཆེ་ཆེ། འདི་ན་ཡིན། རྒན་ཁྱེད་འདི་ན་ཡིན་ན་ཡིན། འདི་ན། ཨོ་ལེ། འདི་ན་ལངས་བྱས་ད་འགྲིག་གི་ཡོད་རེད། འདི་ན། ཨོ་དེ་ན་ལངས་བྱས། ཨོ་ད་དེ་ན་ལངས་འདུག་ཨོ་འགྲིག་གི་རེད། ཨ་ནི་ཁོང་རྣམ་པ་ཚོ་མར་ཏོག་ཙམ་ནས་འགྲོ་རོགས། རྒྱབ་ལོགས། ད་དུང་ཏོག་ཙམ་ནས་འགྲོ། རྒྱབ་ལོགས་དུ་བ་ཏོག་ཙམ་ནས་འགྲོ་རོགས། ཅིག་གི་ཚེ་རེད། སྟོང་ཁང་ཤི་འགྲོ་འདུག་སྟོང་ཁང་དེ་མེད་ཆགས་འགྲོ་གི་རེད་ནི། ཡང་ན་ང་ཚོ་འདི་ནས་ཡར་ཅིག་འགྲོ། དེ་ཚོ་ད་ང་རེ་ང་ཚོ་ནས་སྤུན་ཟླ་དེ་ག་མཉམ་དུ་འཛོམས་ར་དགའ་པོ་ཞེ་པོ་བྱུང་། བ་ལན་ད་དེ་རིང་འདིར་ད་རི་ག་ཟིག་གི་འདིར་ད་ཁྲུ་བ་རེད་བ། ལོ་གསར་སོ་ནམ་ལོ་གསར་ཚེས་པ་2་རེད་བ། ཨ་ནི་ང་ཚོ་དེ་མཇལ་འཛོམས་བྱུང་བ་དེ་第一是有缘། དེ་ཡར་ང་རང་ཚོ་ད་མི་རིགས་མཐུན་སྒྲིལ་བྱས། དགའ་ཞེན་བྱས། མཉམ་དུ་འཛོམས་དུས་གླུ་ལེན་ཧ་ཧུ་ཟེར་བྱས་དེ་བྱུང་བ་ར་དགའ་པོ་ཞེ་པོ་འདུག་ད་ག་ནང་བཞིན་ངའི་ཡིན་བྱུང་ས། དངོས་གནས་ཡིན། སེམས་པ་དགའ་པོ་ཞེ་པོ་བྱུང་ས། ཨ་ནི་下面的话，我想给大家唱一首我们那个家乡的歌。然后我家乡是江孜县的，江孜日喀则县，知道吗？韩红老师的老家。韩红老师知道吗？ 韩红老师不是 韩红老师的 昌都的吗？ 江孜的，江孜的。 是昌都的。 不是，不是，他妈妈是在江孜出生的。མ་རེད་མ་རེད། དེ་རེད། རི་ཀ་ཙི་རེད། རི་ཀ་ཙི་རེད། ཁོང་རྣམ་པ་ཚོ་ས་ཆ་མང་པོ་རྒྱག་ད། ཨེ་ཙི་མ་ཡོད་རེད། ར། 日喀则的啊，日喀则的。 日喀则的。然后ཨ་ནི་韩红老师གཞས་བཏང་ག་བཏང་ག་བོད་གཞས་རང་བོད་གཞས་བཏང་ག་རྒྱ་གཞས་བཏང་ག་ཁྱེད་རང་ཚོ་སོ་སོ་གིས་བལྟས་དང་། 但是那个 རྣམ་པ་རེད། ཨ་ནི་ཁྱད་པར་མེད་རོ། ཁྱད་པར་མེད། ག་ཡང་ཡང་ཡིན་ད་ཚང་མ། ཨོ་ལེ། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དེ་འདྲ་ཅིག་དོ་ཁུར་རེ་རེ་གནང་རོགས་གྱིས། རྒན་ཁོང་གི་མཆོད་ཡོན་དེ་སྒང་དུ་བ་ལ་ཡར་བཞག་ཡོང་གི་རེད་བ། ཨོ་ལེ། དེ་འདྲ་རེད་ཤག་ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དེ་འདྲ་ཅིག་དོ་ཁུར་གནང་དང་། ཐུགས་རྗེ་ཆེ། རྒན་ལགས་ཁོ་རང་དོ་ཁུར་གང་མང་མང་གནང་རོགས་གནང་། ཨ་ནི་ང་ཚོ་ཚང་མ་ལོ་ལོ་འདི་ནང་ལ་གཙོ་ཆེ་ཤོས་ནི་ཚང་མ་ལོ་སོ་སོའི་ཚེ་ཐང་གང་མང་མང་གནང་རོགས་གནང་། ཁྱིམ་ཚང་འཆམ་མཐུན། ནད་མེད་ཚེ་རིང་། གང་བསམ་ལས་ལ་རེ་བ་འབྲས་བཟང་སྨིན་ཡག་གི་སྨོན་འདུན་ཞུ་གི་ཡིན། ད་ག་ནང་བཞིན་ང་རང་ཚོ་འཛམ་གླིང་ཞི་བདེ་ལྷིང་འཇགས། ང་རང་ཚོ་གི་ད་འཛམ་བུ་གླིང་ལ་མུ་གེ་དམག་འཁྲུག་མེད་པ་རེད་བ། དེ་འདྲ་ཅིག་བྱུང་རོགས་བྱས་ན་བསམ་གི་འདུག་ད་དེ་ངའི་སེམས་གཏིང་གི་སྨོན་ལམ་ཡིན། མ་འོངས་པའི་2026་ལོ་ལ་ཡང་ང་རང་ཚོ་ཚང་མ་ལོ་དངོས་གནས་ཡིན། ལུས་ལ་ན་ཚ་མེད་པ། སེམས་ལ་སྡུག་བསྔལ་མེད་པ་བྱུང་རོགས་བྱས་ན་ད་དེ་རེ་བ་ཆེ་ཤོས་ཡིན། ཨ་ནི་གླུ། ཨ་ནི་གླུ་དེ་ད་བོད་གཞས་རང་ཅིག་བཏང་གི་ཡིན་ད། རེད་བ་ལ། བོད་གཞས་བཏང་ན་སྙན་ས་རེད། ང་ཚོ་གང་ག་ད་བོད་པ་རེད་བ། རེད་བ་ལ། ད་ང་རེ་ལྷ་ས་གཞས་བཏང་བ་རེད། གཞིས་རྩེ་གཞས་བཏང་བ་རེད། ག་རེ་བཏང་ན་ཨེ་ཡོང་། ཁྱད་པར་མེད། ཁྱད་པར་མེད། ལྷ་ས་གཞིས་ཀ་གཉིས་བར་ཁྱད་པར་སྣེ་གཅིག་ཡོད་མ་རེད་ལ། གླུ་ཁྱད་པར་ཡོད་མ་རེད། ང་ཡ་ཡ་འགྲོ་དུས་ཡ་ཡ་འགྲོ་ལ་དུས། བྱ་ཁོ་ཡོ་མ་མ་བི་ལ་ཆུང་བི་ལ་ཆུང་། སྔོན་པོའི་རྩ་ལ་ཉམས་ ས་རེད། མང་བའི་ཆུ་ལ་མཉམ་དུ་རེད། ཆ་ཁོ་ཡོད་ང་གཉིས། འཛོམས་ས་གང་ཡོད་དེ་ལ་རེད། ཆ་ཁོ་ཡོད་ང་གཉིས། སྤུན་གཅིག་མ་རེད་ཆོས་གྲོགས་ལ་རེད། ཨེ་ངོ་ཤེས་པ་རེད། བཀྲ་ཤིས་བདེ་ལེགས། ང་ཚོ་ལྷ་ས་གཞས་རེད། དཔེ་མི་སྲིད་པ་ཡག་པོ་བླངས་མཛད་སོང་། འདི་ན་ད་དུང་ལེན་ཤེས་ཀྱི་རེད་བ་ཁོང་། དངོས་གནས་གླུ་མང་པོ་ཁྱེད་གླུ་མ་རེད་བ། གླུ་མ་རེད། མང་ཚོགས་གང་གས་བཏང་ཟེར་ན་བཏང་རྐྱང་ཡིན། གླུ་མ་རེད་ལ། གླུ་མ་མ་རེད། དངོས་གནས་སྐད་ གླུ་མ་མ་རེད། སྐད་འདི་ཡག་པོ་མ་རེད། འོ་སུས་ཤེས་ཤང་། དེ་སྒྲ་སྙན་ཡོད། ཁོང་རྣམ་པ་ཚོ་སྒྲ་སྙན་ཡོད་མཁན་འདུག་སྒྲ་སྙན། སྒྲ་སྙན་དེ་འདྲ་ཅིག་ཤེས་ཀྱི་རེད་བ། སྒྲ་སྙན་ཤེས་ཀྱི་མེད། ད་ཡག་པོ་རང་ཤེས་ཀྱི་མེད། དངོས་གནས་སྒྲ་སྙན་ཡག་པོ་ཤེས་ཀྱི་མེད། གླུ་སྒྲ་སྙན་དེ་འདྲ་ལྷ་ས་དམངས་གཞས་གཏོང་ཤེས། ལྷ་ས་དམངས་གཞས་གཏོང་ཤེས། གཏོང་ཤེས། ཨོ་ཡ། སྒྲ་སྙན་ཅིག་ཡིན་འདུག་རྒྱ་ལོ་དོ་བ་སྒྲ་སྙན་ཅིག་སྒྲ་སྙན་བཏང་། འདི་བཏང་དང་སྙན་པོ་འགྱུར་བ་རེད། ས་རེད། གར་ས་ཁོ་ར། འོད་ཟེར་གསལ་སྒྲོན་ས་གར་ས་དེ། ཆང་གཞས་འདི་ལ་གར་ས་རེད། ཆང་གཞས། གྲོ་མོ་རིན་ཆེན་ཁང་། ཡ། གྲོ་མོ་རིན་ཆེན་ཁང་། ཨོ་ཡ། ཡ། དམར་པོ་གོ། དམར་པོ་རེད། དམར་པོ་རེད། ཨོ་ཡ། ཡ་ལགས་སོ། གྲོ་མོ་རིན་ཆེན་ཁང་ལ་དེ་གའི་མི་ཞིག་བྱུང་ན། ངས་ཆེན་པོའི་ལག་བརྡ་མེད་ཀྱང་ཆུང་བའི་ཡིག་ཆུང་བཏང་ཡོད། ལ་འོ་ན་ལ་སའི་གཞུང་ལ། གསུང་ལ་སྙན་པའི་བྱིས་ཆུང་ཆུང་མོ་གསུང་སྐད་སྙན་པ་ལ། སང་ཤིང་ནང་ཤིང་དབྱིན་སྐད་ནང་ཡ་ལ་ཚོས་སོང་ཞབས་པ་རིང་ཚེ་ལ་ཟེར་ཡ། ལ་ཁ་རི་ནང་སྐད་ཡིན་པ་ལ་ཆོས་ཅང་ཆོས་ཉན་ཡིན་པའི་འོད་ཟེར་གསལ་སྒྲོན་དབྱིན་སྐད་ནང་ཡ་ལ་ཚོས་སོང་ཞབས་པ་རིང་ཚེ་ལ་ཟེར་ཡ། བཀྲ་ཤིས་བདེ་ལེགས། ད་ག་འདྲ། གང་ཟེར་དེ་ཤ་དེ་ཆེན་པོ་རྒྱབ། 本来生意也不是 དེ་ཤ་དེ་ཆེན་པོ་རྒྱབ་སོང་གོ་ཟེར། 天天吃火锅，成都的好吃，火锅好吃ར་ཡ། ར་ཡ། ཨ་ཡ། ཡ་ཨ་ནི་མཇུག་མ་གླུ་གཅིག་ཟེར་ག་འདྲ་ལེན་ཡ་ཡིན། གཞུག་གུ་དེ་གཞིས་ཀ་རྩེ་གི་ཆང་གཞས་ཅིག་བཏང་གི་ཡིན་ད་རེད། རེད་རེད། གཞིས་ཀ་རྩེ་ཆང་གཞས་ཟེར། ཕན་ཐོགས་ལགས་ཀྱི་གཞས། ཨ་མ་ཆང་མོ་ཞིག་བཏང་ན་འགྲིག་ར། དེ་འགྲིག་རེད་བ། ཨ་ཡ། ཨོ་ཡ། 这个也是。 ཨ་ནི་ཚང་མ་གི་ཐལ་མོ་ཡིན་ད་ཐལ་མོ། ཐལ་མོ་བཏང་ཤོག་ཨོ་ལེ་ཐལ་མོ་ཡག་པོ་བཏང་ཤོག་བཀྲ་ཤིས་བདེ་ལེགས། ཨོ་ཡ། ཨ་མ་ཆང་མ་ལ་འོ་ཞིག་ཨ་ལ་ཨོ་ལེ་ཆང་ལེ་ཞིམ་པ། སོ་ཡ་ཆང་ལེ་ཞིམ་པ་འདྲེ་ཅང་སིམ་མ་ཡོད་རེད། 是这个音调吗？对不对？ 不对不对，我刚刚前面那个我再低一点啊。 等一下，对不对的话，那可以换一个歌。 换一个歌。 那换一个嘛， 换一个，换一个，潘多拉的歌。 ཨོ་ཡ། 怎么唱？ གཞིས་ཀ་རྩེ་潘多拉的歌。 ག་རེ་གཏོང་གི་རེད་པ། གཞིས་ཀ་རྩེ་ གཟིམ་ཆུང་བཀྲ་ཤིས་སྡོམ་རྒྱལ། མར་ཚེ་དེ་དབྱངས་དེ་ཚོ་གཏོང་དེ། དབྱངས་དེ་ཨ། དབྱངས་དེ་སོ་སེ། གཟིམ་ཆུང་གཟིམ་ཆུང་ཨ། གཞས་དེ་རིང་པོ་ཞིག་ན་ཡོད། རིང་པོ་ཨོ་ཙི་ཡོད་རེད། སྐད་རྒྱབ་ཐུབ་རེད། ནང་ད་བ་མ་རེད། གཟིམ་ཆུང་བཀྲ་ཤིས་སྡོམ་རྒྱལ། གཟིམ་ཆུང་ལ། གཟིམ་ཆུང་བཀྲ་ཤིས་སྡོམ་རྒྱལ། 就是 ད་ཨིན་དེ་བ་དེ་ག་འདྲ་ཐོབ་ཟེར་གོ་རེད། མང་ཟེར་གོ་རེད། ཁོ་རང་གི་གཞས་འདི་ལ་འདི་བཏང་ཡ་རེད་ཤག་ད་ཁྱེད་རང་ཁྱེད་རང་གཏོང་ཤོག་ངས་དེ་ཁོ་རང་གི་མ་རེད། འདི་བཏང་དེ་ཡག་པོ་ཞིག་འདུག་ཁྱེད་རང་འདི་མཉམ་དུ་ཡོད་ན་ཡག་པོ་ཞིག་འདུག་དངོས་གནས་འདུག་ཡ་དེ་ནས་ 特别好听，真的特别好听。 ཁོ་མེད་ཕྱིར་ད། ཁྱོད་ཀྱི་དབྱངས་དེ་སྒྲ་དེ་ཁ་ནས་ཚུར་འདོན་ན་དེ་ངས་གོ་གི་རེད་བ། རེད་བ། དེ་ཁྱེད་འདྲ་སྤྲོད་གི་ད་ངས་ཤེས་རེད་བ། གཟིམ་ཆུང་ལ་ལ་བཀྲ་ཤིས་སྡོམ་རྒྱལ། 就是这样的，可以吧？ 可以。 可以，OK。ཡ་ལགས་སོ། ཡ་ཐལ་མོ་ཅིག་གནང་རོགས་བྱེད། ཨོ་ལེ། 这是我们。江浙的民歌 རེད། 民歌。 哦呀。 也就是九歌。哎呀，在座的所有朋友们，就当做这是我们的一个家，是吧？哦呀，在家里我们都在一起唱歌的，那就这样想着啊，然后就是我就唱了啊，开始。སེམས་ཆུང་ལ་ལ་དགའ་ཞིག་གཏོང་གི། ཆང་གི་ལ་ལ་འགྲོ་ལོ་ལ་ཤི་ཤི། རིན་ཆེན་ལ་ལ་ཕོ་བྲང་ལས་ལ་ཆོས་ཅང་ཙང་ཞིག་གནང་དང་། 这个音调可以吗？过得上去吗？ཨ་ལས་ཡོང་འདུག་གས། 这个音调可以。 ལྟོ་ལགས་ཀྱི་སྐད་རྒྱག་འདུག་རིང་པོ་འོ་ཙམ་ཡོད་རེད་ཡ། ཁོ་རང་གི་གདངས་ཏོག་ཙམ་དམའ་ཙམ་བྱས་ན་སྙན་པོ་ དམའ་ཙམ་བྱས་ན་འདུག་བས། 这个更好听一点འདུག་ཨ། ད། སེམས་ཆུང་དེ་འགྲོ་གི་འདུག་བས། ཨོ། ཁོང་སྐད་སྙན་པོ་འདུག་བ་ཡ། ཁོང་སྙན་པོ་འདུག་བ་འདུག་བ། ཨོ་ལེ། ཕྱག་འདོན་དགོས་ས་མ་རེད་ལེ། དེ་ངས་གཏོང་ཡོད་རེད། མཉམ་དུ་ག་རེ་ཤེས་ཀྱི་ཡོད་ཁྱེད་རང་གིས། ད་ངས་ཀྱི་ གྲོ་མོ་རིན་ཆེན་ག་མཉམ་པོ་ཡང་གཅིག་བསྟན་ན། ཡ། ཁོང་གྲོ་མོ་རིན་ཆེན་ཁོང་ཆོས་ས་ད། ཤེས་ས་རེད། ཁོ་རང་གིས་ག་རེ་ཤེས་ན་དེ་མཉམ་དུ་བཏང་ནས་ཡག་པོ་བྱུང་། ད་གྲོ་མོ་རིན་ཆེན་ཁོང་ག་ཡིན་རེད། རེད་རེད། ཁྱེད་རང་ད་ག་རང་མཉམ་དུ་རེད། མང་པོ་ཤེས་ཡ་མེད། ཨེ་ཡིན། དེ་མ་རེད། གྲོ་མོ་རིན་ཆེན་གངས་ལ་བདེན་གྱི་མི་ཞིག་བྱུང་ན། ཉེས་ཆེན་པོའི་ལག་བརྡ་མེད་ཀྱང་ཆུང་བའི་ཡིད་ཆུང་དང་ཡོད། ལ་འོ་ན་ལ་སེ་ཞོ་ལ་སོང་ལ་ཉན་པའི་ཅི་ཆུང་ཆུང་མོ་སོང་གི་ཉན་པ་ལ་སང་ཤི་ནང་ཤི་ཡང་གི་སྟེང་ལ་ནི་ཚུད་སོང་ཤག་པ་རིང་ཟེར་ལ་ཟེར་ཡ། སྔོན་པོའི་ཆང་ལ་ནི་ཟེར་ཡ། ལ་ཁ་རི་ནང་གི་ཡིན་པ་ལ་ཆུ་ཆང་ཆུ་གི་ཡིན་པའི་ལུག་སེ་སེ་སྤྲུལ་ཡིན་གི་ནང་ཡ་ལ་ཚུད་སོང་ཤག་པ་རིང་ཟེར་ལ་ཟེར་ཡ། ལ་སེ། ཨོ། སྐད་དཔེ་ཁོང་རྣམ་གཉིས་སྐད་དངོས་གནས་སྙན་པོ་འདུག་བ། ཨོ་ཡ། སྙན་པོ་འདུག་རེད་རེད། སྙན་པོ་བྱུང་སོང་ངས། ཨོ། ཡག་པོ་བྱུང་སོང་ཨ། ཡག་པོ་བྱུང་སོང་ཡ། ཁོང་འདི་ལ་དྭགས་ཀྱི། ཐུགས་རྗེ་ཆེ། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་གཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་ངན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ངན་སོང་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་ཡིན་པ། མདོ་སྨད་ལ་ཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཚོགས་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ།